ད་ལྟ་གློག་མེད་ནས་གློག་བརྙན་དཀྱུས་མ་ད་ནམ་རྒྱུན་ནས་དེ་འདྲ་མཐོང་གི་རེད། གློག་བེད་སྤྱོད་བཏང་ན་དེ་འདྲ་མཐོང་གི་རེད། ཚང་མ་བཀྲ་ཤིས་བདེ་ལེགས། ངའི་མིང་ལ་ངག་དབང་བློ་གྲོས། ད་དེ་རིང་གི་ཝི་ལོག་དྲུག་པ་དེ་སྟོན་ཡ་ཡིན། ཝི་ལོག་དྲུག་པ་དེ་ཕྱི་ལོགས་འཆམ་འཆམ་འགྲོ་ཡ་དང་ཁ་ལག་ཟ་ཡ་དེ་འདྲའི་གང་མ་ཡིན། དེ་ཝི་ལོག་དྲུག་པ་དེ་ག་རེ་བཀོད་ཡོད་ཟེར་ན། སོ་སོའི་གི་གློག་བརྙན་དེ་གཞན་དང་མི་འདྲ་བའི་ཅིག་དམིགས་བསལ་མཐོང་ཡ་གི་མཐོང་ཡ་ག་འདྲས་བཟོ་དགོས་མེད་དེ་སྐོར་ལ་ཡིན། དེ་ལ་ད་ཐབས་ལམ་གཉིས་འདྲ་བོ་ཡིན། གཉིས་གང་ཡིན་ཟེར་ན། ད་ནམ་རྒྱུན་སོ་སོ་གི་གཡས་གཡོན་ལ་ག་རེ་ཡོད་མེད་དེ་ཚོ་གློག་བརྙན་ནང་ལ་ཚུད་དགོས་པ་དང་ཚུད་མ་དགོས་པ་བཟོ་ཡ་གཅིག་བྱས། དེ་ནས་གཉིས་པ་དེ། ད་གློག་ག་འདྲས་བེད་སྤྱོད་བཏང་དགོས་མེད་དེ་སྐོར་ལ་ཡིན། ད་ད་ལྟ་གློག་འདྲ་བོ་ཡིན་ན་ནམ་རྒྱུན་ནང་གི་གློག་དཀྱུས་མ་འདྲ་བོ་རེད། དེ་གློག་ཐལ་བ་འདྲ་བོ་བེད་སྤྱོད་བཏང་ན་ག་འདྲས་མཐོང་གི་ཡོད་མེད་དེ་སྐོར་ལ་ཡིན། དེ་ཚང་མ་གཟིགས་རོགས་གྱིས། ཇི་ལྟར་གློག་བརྙན་བཟོ་ཡ་དེ་སྔོན་མ་ལས་རྦད་ལས་སླ་བ་ཆགས་བསྡད་ཡོད་རེད། ག་ཅི་ཟེར་ན་ད་དེང་སང་མཐུན་རྐྱེན་ཡག་རུ་འགྲོ་ནས་ད་སོ་སོ་ལག་ཐོག་ཁ་པར་རེད། པར་ཆས་མང་པོ་ཞིག་ཡོད་དུས་གློག་བརྙན་བཟོ་ཡ་དེ་ད་སྔོན་མ་དང་མི་འདྲ་བ་རྦད་ག་ལོ་ད་མི་ཚང་མ་གིས་བཟོ་ཐུབ་ཡ་འདྲ་བོ་ཅིག་རེད། ཡིན་ན་ཡང་གློག་བརྙན་བཟོ་དུས་གཞན་པ་ལས་ཡག་ག་ག་འདྲས་བཟོ་གི་ཡོད་མེད་དེ་ཡང་དེ་ལ་ཡང་ག་ལ་བར་ད་རིག་པ་གསར་བ་བེད་སྤྱོད་མ་བཏང་ན་བེད་སྤྱོད་གློག་བརྙན་གཞན་པ་དང་ཚང་མ་ད་ཚང་མ་དཀྱུས་མ་འདྲ་བོ་ཆགས་འགྲོ་གི་རེད། དེ་འདུག་གློག་བརྙན་སོ་སོ་གི་གློག་བརྙན་དེ་སྙིང་རྗེ་མོ་གཞན་དང་མི་འདྲ་བ་ཅིག་མཐོང་མཁན་འགྲོ་འདུག་ན་དེ་ལ་ཐབས་ཤེས་ཁ་ཤས་ཤིག་འཚོལ་དགོས་རེད། ཐབས་ཤེས་ཁ་ཤས་དང་རོ་ནས་ད་ཅི་ལབ་པ་ནང་བཞིན་རེད། དང་པོ་ག་ཅི་བ་ཟེར་ན་སོ་སོ་གི་ད་གློག་བརྙན་འདི་ད་སོ་སོ་གི་ནམ་རྒྱུན་གློག་བརྙན་ལྟ་དུས་ད་གྲུ་བཞི་ཅིག་ནང་མཐོང་གི་རེད་བ། དེ་ནང་ལོགས་ལ་ཅ་ལག་བཙུགས་དགོས་དེ་ཚོ་ཡར་བཙུགས། ཅ་ལག་བཙུགས་མ་དགོས་དེ་ཚོ་མར་ཕིག་བཞག་ན་དེ་གློག་བརྙན་འདི་སྙིང་རྗེ་མོ་ཆགས་ཡ་གི་ཐབས་ལམ་གཅིག་རེད། དེ་ནས་གཉིས་པ་དེ་ནང་ལོགས་ལ་ད་འདི་རྒྱབ་ལོགས་ལ་སོ་སོ་གི་རྒྱབ་ལོགས་ལ་ག་རེ་ཡོད་མེད། སྙིང་རྗེ་མོ་བཞག་དགོས་མེད། དཔེ་བཞག་ན་རྒྱབ་ལོགས་ལ་རི་འདྲ་བོ་བཞག་ན་སྙིང་རྗེ་མོ་མཐོང་ཡ་འདྲ་བོ་དང་རྒྱབ་ལོགས་ལ་ཆུ་འདྲ་བོ་བཞག་ན་སྙིང་རྗེ་མོ་མཐོང་ཡ་འདྲ་བོ་ཡོད་རེད། ཡང་ད་ལྟ་ངའི་རུམ་འདི་གྱང་འདི་སྙིང་རྗེ་མོ་ཡོད་ཁོ་རང་མ་རེད། དེ་འདི་ག་ལ་དེ་འདྲའི་གློག་བརྙན་བཟོ་བ་བྱས་ན་སྙིང་རྗེ་མོ་མཐོང་ཡ་གི་ད་སྐད་ཆ་ཁོ་རང་ཡོད་མ་རེད། ད་སྙིང་རྗེ་མོ་མཐོང་ཡ་ཁོ་རང་མཐོང་མ་སྲིད་པ་འདྲ་བོ་ཅིག་རེད། དེ་ཡིན་དུས་དང་པོ་གྱང་འདི་ལ་ཅིག་བཟོ་བཅོས་ཅིག་མ་བྱས་ན་གློག་བརྙན་འདི་བཟོ་ཐུབ་ཡ་དཀའ་ལས་ཁག་པོ་རེད། ད་གློག་བརྙན་སྙིང་རྗེ་མོ་འདི་བཟོ་ཐུབ་ཡ་དཀའ་ལས་ཁག་པོ་རེད། དེ་ཡིན་དུས་ད་གྱང་ལ་ག་རེ་ག་རེ་ཟེར་ན། ད་ངས་ཅ་ལག་ཡག་མོ་མང་པོ་འཚོལ་ཡིན། འདི་ལ་ལྕགས་དར་ཅིག་རྙེད་སོང་ད། ལྕགས་དར་ཅིག་རག་སོང་། ལྕགས་དར་འདི་ཏིས་ཀ་ལར་ལྗང་ཁུ་འདྲ་བོ་ཞིག་འདུག་ལྕགས་དར་འདི་སྒར་ནས་ནི་དང་པོ་ག་འདྲས་ཅིག་འདུག་མིག་ཅིག་ལྟ། ལྕགས་དར་འདི་གྱང་སྒང་ལ་སྒར་ཡ་འདུག་ད་དང་པོ་པུཤ་བིན་ཁ་ཤས་ཅིག་དགོས་རེད། ད་རྦད་ཁོ་ར་འཛེར་ཁ་བཙུགས་ན་ཡང་རྗེས་ལ་བཀོག་ཐུབ་མ་རེད། པུཤ་བིན་ཟེར་མཁན་འདི་ཡང་ཡར་བཙུགས་ཆོག་ཆོག་མར་བཀོག་ཆོག་ཆོག་འདྲ་བོ་ཅིག་རེད། དེ་དང་པོ་པུཤ་བིན་ཅིག་སྒར་དགོས་རེད་བ། ཚང་མ་ཧ་གོ་དགོས་པ་རེད། དེ་ནི་པུཤ་བིན་སྒར་ཡ་ལ་ཅིག་རྡུང་ཡ་ཆུང་ཆུང་ཡོད་ན་ཡག་པོ་རེད། ལྕགས་དར་འདི་སྒར་ནས་ཏིས་ཅིག་ད་ནམ་རྒྱུན་གྱང་དཀྱུས་མ་འདྲ་མ་ཡིན་པ་བྱས་ཏིས་ཅིག་ཀ་ལར་ད་ཁ་ལོར་ཚོན་མདོག་མི་འདྲ་བ་འདྲ་ཅིག་ཏིས་ཅིག་ཡག་འདྲ་བོ་ཅིག་འགྲོ་ཆོག་འདྲ་བོ་ཅིག་འདུག་ཡིན་ན་ད་དུང་བི་ད་འདི་ལ་ཡར་རྒྱས་མང་པོ་བཏང་དགོས་འདུག་ད་འདི་གློག་སྐྱོ་བོ་ཡོད་ཙང་ད་གློག་སྒར་ཡ་དེ་དཔེ་གལ་ཆེན་པོ་རེད། དེ་འདུག་གློག་དང་གློག་གཉིས་ཡོད། གློག་གཉིས་དེ་སྒར་ཡ་ཡིན། གློག་གཉིས་ནང་ལོགས་ནས་གློག་གཅིག་དེ་སྒོ་སྒང་ལ་ཡ་སྒར་ཡ་ཞིག་ད་ཁོ་ཚོ་གི་ཨིན་ཇི་གི་བ་སོང་ནས་ཨོ་ཝར་ཧེཌ་ལའིཊ་ལབ་ཡོད་རེད་བ། སྒང་དུ་གློག་སྒར་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད། ག་ཅི་ཟེར་ན་ད་ནམ་རྒྱུན་ང་ཚོ་གི་ཁ་ལོར་ད་ཉི་མ་ཤར་དུས་ཉི་མ་སྒང་ནས་མར་ཤར་དུས་ཅིག་གློག་ཡག་པོ་མཐོང་ཡ་འདྲ་བོ་ཅིག་རེད་བ། དེ་ཡིན་དུས་སྒོ་ནས་མར་གློག་ཡོད་རྒྱུ་དེ་གཅིག་དཔེ་གལ་ཆེན་པོ་རེད། དེ་ནས་གཅིག་ད་སོ་སོ་གི་གདོང་པ་མཐོང་ཡ་གློག་དེ་དཔེ་གལ་ཆེན་པོ་རེད། ད་ད་ལྟ་གློག་སྒར་མེད་ད། སྒང་གློག་དེ་སྒར་ནས་དེ་ལ་འགྱུར་བ་འདྲ་བོ་ཅིག་ཐེབས་འདུག་ད། ཕལ་ཆེར་འགྱུར་བ་ཐེབས་ནས་ཕལ་ཆེར་གློག་བརྙན་དེ་ཡག་ག་འདྲ་བོ་ཅིག་ཡོད་ཀྱི་རེད་བསམ་གྱི་འདུག་ཡག་ག་ཆགས་ཡག་གི་ད་རེ་བ་ཡོད། ད་དེ་སྒོ་ཐོག་ཁ་གི་གློག་དེ་རེད། དེ་གློག་དེ་མར་ད་ཉི་མའི་འོད་འདྲ་བོ་མར་ཤར་དགོས་རེད་འདྲ་བྱས་ནས། ད་འདི་སོ་སོ་ནམ་རྒྱུན་ནང་གི་དཀྱུས་མ་གློག་འདི་གློག་སེར་པོ་འདྲ་བོ་འདི་ཕར་སེལ་ནས། དེ་ནས་སོ་ངའི་གློག་ཐལ་བ་ད་ང་ཚོ་LED་ལའིཊ་འདྲ་ཡོད་གློག་དཀར་པོ་འདི་སྒོ་ཐོག་ཁ་ལ་བཙུགས་བཞག་ཡོད། དེ་བརྟེན་ནས་ད་ཏིས་འགྱུར་བ་ཐེབས་འདུག་དེ་ནས་ད་ཅི་ལ་ཏིས་ཡག་ག་འདྲ་བོ་ཅིག་འདུག་ཡིན་ན་ཡང་ད་དུང་བི་གློག་ཁ་ཤས་ཅིག་བཙུགས་ཡ་ལྷག་ཡོད། ད་གློག་མང་པོ་ད་མེད། ད་སྒོ་ནས་གློག་གཅིག་བཙུགས་ཡ་ལྷག་ཡོད། དེ་བཙུགས་ནས་ག་འདྲས་འདུག་ཅིག་ལྟ། ཕལ་ཆེར་འདི་ལས་ཡག་ག་འགྲོ་ཡག་གི་རེ་བ་100%་ཡོད། ད་ལ་གློག་གཉིས་པ་འདི་ཡོད། ད་འདི་གཅིག་བཙུགས་ནས་ལྟ་བ་ག་འདྲས་འདུག་གློག་གཉིས་པ་འདི་བཙུགས་ཡིན་དེ་གློག་གཉིས་པ་འདི་འོད་ཤུགས་ཆེན་པོ་ཞུ་འདུག་ད་གི་གློག་གཉིས་པ་འདི་བཙུགས་ཡིན་དེ་གློག་གཉིས་པ་འདི་དེ་ཤུགས་ཆེ་དྲགས་འདུག་གདོང་པ་ལ་ཚུར་ཁ་ཐུག་ཕོག་ཡོང་འདུག་ཁོ་ད་ཁ་གློག་འདི་ ཨིན་ཇི་གི་ཚིག་མ་སོང་ན་harsh light ལབ་ཀྱི་རེད་བ། ད་གློག་ཤུགས་ཆེན་པོ་འདྲ་བོ་ཅིག་རྒྱབ་ལོགས་ལ་གྲིབ་བསིལ་ཤུགས་ཆེན་པོ་ཕོག་དུས་ན་དེ་ལ་harsh light ལབ་ཀྱི་རེད། ད་དེ་soft light བཟོ་དགོས་རེད། ད་soft light བཟོ་ཡ་ལ་ཡང་མིན་ན་གློག་དེ་དེ་ཤུགས་ཆུང་བཏང་བྱས། ཡང་མིན་ན་དེ་དཀྱིལ་མ་ལ་རས་དཀར་པོ་འདྲ་བོ་ཅིག་བཀར་སོང་ན་གློག་དེ་ཤུགས་ཆེན་པོ་མ་ཆགས་ནས་དེ་ཤུགས་ཆུང་རུ་འགྲོ་བྱས། དེ་ནས་གྲིབ་བསིལ་བརླག་ཡ་གི་དེ་འདྲའི་ཐོག་ལ་ཕན་ཐོགས་རེད། ད་འདི་དཀྱིལ་མ་ལ་ཤོག་གུ་ཅིག་མ་བཀར་ན་འདི་གློག་དེ་དེ་ཤུགས་ཆེ་དྲགས་འདུག་འདི་དཀྱིལ་མ་ལ་ཤོག་གུ་དཀར་པོ་ཅིག་སྦྱར་བཞག་ཡོད། འདི་ཤོག་གུ་དཀར་པོ་དེ་དམིགས་བསལ་གྱི་ཤོག་གུ་དེ་འདྲ་གང་མ་རེད། འདི་table cloth རེད། དེ་ཞིག་ཀྲག་ཤོག་type འདྲ་བོ་ཡང་ནཱ་ལེན་type འདྲ་བོ་ཞིག་འདུག་དེ་གཅིག་གྱང་སྒང་ལ་བསྒར་བཞག་ཡོད་རེད། གཉིས་པ་དེ་ད་stand ཅིག་སྒང་ལ་བསྒར་བཞག་ཡོད། ད་འདི་བཙུགས་ནས་ག་འདྲས་འདུག་ཅིག་ལྟ་བ་དང་། དཀྱིལ་མ་ལ་ཤོག་གུ་དཀར་པོ་དེ་བསྒར་ནས་རྦད་གློག་ཡག་རུ་འགྲོ་འདུག་ད་ད་ཅི་ལས་རྦད་ཁོ་ར་ཡག་རུ་འགྲོ་འདུག་ཡིན་ནའི་ད་ད་ལྟ་ད་གི་ད་ཅི་སྔོན་ལབ་པ་ནང་བཞིན་རེད། ད་སོ་སོ་གི་གློག་བརྙན་བཟོ་དུས་གྲུ་བཞིའི་ནང་ལོགས་ལ་ག་རེ་བཙུགས་ཡག་ཡོད་མེད་དེ་ལ་ཞུ་རག་ལས་རེད། ད་ད་ལྟ་ཡང་ད་ངེད་ཀྱི་རྒྱབ་ལོགས་ལ་ཅ་དར་འདི་background བཞག་ཡོད་རེད་དེ། འདི་གི་ཟུར་དེ་ལ་ཡང་ཆུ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 ང་མཐོང་བསྡད་འདུག་དེ་ནི་འདི་དཀྱིལ་ལ་ཅ་ལག་འདྲ་བོ་ཅིག་འདུག་ད་འདི་frame ང་ཚོས་ད་གློག་བརྙན་གྱི་frame འདི་ནང་ལོགས་ལ་ད་ཟུར་གྱི་གྱང་ཆུང་ཆུང་མཐོང་དེ་ཚོ་མར་གཏུབ། དེ་ནས་དེ་ཟུར་ལ་ཅ་ལག་བཞག་རྒྱུ་དེ་ཚོ་ཕར་གཡུག་བྱས། དེ་ནས་final ད་last མཐའ་མ་དེ་ག་འདྲས་འདུག་ཅིག་ལྟའོ། ད་མཐའ་མའི་གྲུབ་འབྲས་དེ་རང་ཡིན། ད་ངེད་ཀྱི་ནང་གི་གློག་ཆུང་མ་གློག་སེར་པོ་དེ་ཕར་བསལ་བྱས་གློག་དཀར་པོ་ད་LED གཉིས་བཙུགས། དེ་ནས་རྒྱབ་ཀྱི་background དེ་འགྱུར་བ་ཅིག་བཏང་། དེ་ནས་སོ་སོ་གི་ད་ངས་ད་ཅི་ལབ་པ་ནང་བཞིན་གློག་བརྙན་གྱི་གྲུ་བཞི་ནང་ལོགས་ལ་ག་རེ་བཙུགས་ཀྱི་ཡོད་མེད་དེ་ཏག་ཏག་བཟོ། དེ་ནས་ད་ང་རང་གི་མཐའ་མའི་གྲུབ་འབྲས་དེ་དེ་རང་ཡིན། དེ་ང་རང་གི་འདི་དངོས་ཀྱི་ག་ལབ་དགོས་རེད། ད་གློག་མེད་ནས་བཟོ་རྒྱུ་གི་གློག་བརྙན་དེ་དང་ད་ལྟ་གློག་བཙུགས་ནས་བཟོ་རྒྱུའི་བར་ལ་ཁྱད་པར་ཤུགས་ཆེན་པོ་ཞིག་མཐོང་གི་འདུག་ད་ལྟ་འདི་རྦད་དེ་ཡག་པ་མཐོང་གི་འདུག་དེ་ནས་ཁྱེད་རྣམ་པས་ག་རེ་མཐོང་གི་འདུག་འདི་ཐོག་ལ་དེ་ནས་འོག་ལ་comment འོག་མཆན་གནང་རོགས་གནང་། དེ་ནས་གློག་བརྙན་བཟོ་སྟངས་སྐོར་ལ་དྲི་བ་འདྲ་བོ་ཡོད་ན་དེ་ནས་comment ནང་ལ་བྲིས་རོགས་གྱིས། དེ་ང་རང་གི་ད་འདི་གློག་བརྙན་འདི་ད་གློག་བརྙན་བཟོ་མཁན་ད་སོ་སོ་གློག་བརྙན་འདི་གཞན་དང་མི་འདྲ་བ་གི་ད་ཅིག་ཡར་རྒྱས་བཏང་ཡག་གི་དེ་འདྲའི་འདོད་པ་ཡོད་མཁན་དེ་ཚོ་ལ་དེ་ནས་ཕན་ཐོགས་ཡག་གི་རེ་བ་ཡོད། དེ་འདྲའི་ཐུགས་རྗེ་གནང་།